Hello guys, welcome back to Sonam Lucky 24 YouTube channel. ཨ་ནི་དེ་རིང་ཞུ་ཡས་ཅིག་ལ་ནི་ང་ད་ནི་ཅིག་ཁྱེད་རང་ཚོ་ལ་ཨ་ནི་ཅིག་བརྙན་ཐུང་ཆུང་ཆུང་ཅིག་ཨ་ནི་ཅིག་ག་ཉོ་ཅིག་བཟོས་ཐུབ་ན་བསམ་སོང་། ད་འདི་ག་རེ་ཐོན་བཟོ་གི་ཡོད་ཟེར་ནས་ད་ཅིག་ང་ཨ་ནི་ཅིག་ཡུ་ཊུབ་མང་པོ་ཅིག་བཟོས་ཚར། ད་ཡུ་ཊུབ་མང་པོ་ཟེར་ནས་བརྒྱ་ཙམ་བཟོས་ཚར་རེད། ཅི་ནི་ང་ལ་ཞེ་དྲག་ཨ་ནི་ཅིག་མི་སེར་གྱི་སཔོར་ཊི་ཟེར་ནས་ད་རོགས་རམ་ཟེར་ནས་ཅིག་མང་པོ་ཞེ་དྲག་ཅིག་མི་འདུག་ཨ་ནི་ད་གཙོ་བོ་མི་མང་གི་རྒྱབ་སྐྱོར་དེ་དེ་དཔེ་གལ་ཆེན་པོ་ཞིག་ཆགས་བསྡད་རེད། ཨ་ནི་ཅིག་མི་ཁ་ཤས་ད་དངོས་གནས་ལས་ཁ་ཤས་ལས་དངོས་གནས་སཔོར་ཊི་ཆེན་པོ་དང་ཁ་ཤས་ལས་མེད་པ་ད་དེ་ནས་ཡོད་པར་ད་ར་ད་ང་ལས་ཡིན་ནས་ཅིག་ཁྱོད་ཚོ་གི་རྒྱབ་སྐྱོར་མཐའ་གཅིག་ཏུ་སྤྲད་རོགས་བྱེད་ཟེར་ཞུ་གི་ཡིན། ཨ་ནི་ང་ཡི་ཁྱོད་རང་ཚོ་ཆེད་དུ་ལ་ཨ་ནི་ང་ལྟད་མོ་མང་པོ་ཞེ་ཅིག་བཟོ་གི་ཡོད་རེད། ཨ་ནི་ལྟད་མོ་ནང་ལ་དངོས་གནས་ཡག་ག་སྡུག་ག་དེ་ནས་ཡོད་སྲིད་ཀྱི་ར། ཨ་ནི་དེ་ལ་ཨ་ནི་ཁྱོད་ཚོ་གིས་ཨ་ནི་བསམ་བཏང་ནས་ཨ་ནི་ང་ལ་ཡིན་ནས་ཅིག་ཕར་ཚུར་སཔོར་ཊི་སྤྲད་དེ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་ཨ་ནི་ང་ཡིན་ནས་དམིགས་ཡུལ་དཔེ་ཧང་སང་ཡ་ཨ་ནི་ཅིག་བཟང་པོ་ཞེ་པོ་ཅིག་ཡོད། ཨ་ནི་ཁྱེད་ཚོ་ཡིན་ནས་བསོད་ནམས་ལགས་ཀྱི་24་ལ་ཨ་ནི་ཅིག་ཡིན་གཅིག་མིན་གཅིག་སཔོར་ཊི་སྤྲད་རོགས་བྱེད་ཟེར་ཞུ་གི་ཡིན། དེ་རིང་ང་ག་རེ་བྱས་ནས་འགྲོ་གི་ཡོད་ཟེར་ནས་ང་ཨ་ནི་ང་ཚོ་བསང་བཏང་ས་ཨ་ནི་ནོར་བུ་གླིང་ལ་འགྲོ་གི་ཡོད། དམིགས་བསལ་གྱི་བསང་བཏང་མ་རེད། ཨ་ནི་དེ་རིང་ད་ང་གྲོགས་པོ་ཚོ་མཉམ་དུ་ཨ་ནི་ཅིག་གཙོ་བོ་ཁྱོད་རང་ཚོ་ཆེད་དུ་ལ་ཨ་ནི་ཅིག་ང་སྨོན་ལམ་ཞིག་རྒྱག་ག་འགྲོ་གི་ཡོད། ཨ་ནི་ཅིག་གཙོ་བོ་གཙོ་ཨ་ནི་ཁྱོད་ཚོ་ཨ་ནི་ཅིག་ཡག་པོ་འགྲོ་བྱུང་ནས་ཨ་ནི་ངའི་བརྙན་ཐུང་ཚེ་དང་གང་ས་ཨ་ནི་ཕར་ཚུར་འགྲིག་འགྲོ་ར། ཡ་ཡ་ཨ་ནི་ང་ལས་ནས་ཅིག་རྒྱབ་སྐྱོར་ཧང་སང་ཡ་ཅིག་སྤྲད་རོགས་བྱེད་ཟེར་ནས་ཞུ་གི་ཡིན། ཨ་ནི་ཅིག་ད་ཚོ་སྤྲད་མི་འདུག་ལབ་ཀྱི་མེད་ད། ཧང་སྤྲད་འགྲིག་གི་འདུག་ཨ། དེ་ལས་ལྷག་ཅིག་སྤྲད་རོགས་བྱེད་ཟེར་ཞུ་གི་ཡིན། ཨ་ནི་ཁྱོད་ཚོ་ཡི་ཕར་ཚུར་ཡིན་གཅིག་མིན་གཅིག་ཨ་ནི་ངའི་ཨ་ནི་ཅིག་བརྙན་ཐུང་འདི་ཁྱབ་བསྒྲགས་མང་ཙམ་བྱེད་རོགས་བྱེད་ཟེར་ཞུ་གི་ཡིན། ཨ་ནི་ཁྱེད་རང་ཚོའི་ལས་ནས་ཅིག་རབ་དང་རིམ་པ་ངའི་ཨ་ནི་ཅིག་བརྙན་ཐུང་འདི་གང་གང་ཐུབ་ཐུབ་ཨ་ནི་སྟོན་ཐུབ་ཡས་ཀྱི་རེ་བ་བྱེད་ཀྱི་ཡོད། ལགས་སོ། ཨ་ནི་རྒྱབ་སྐྱོར་སྤྲད་རོགས་བྱེད་ཞུ་ཡིན། ལགས་སོ། ཞུ་ཡས་ཅིག་ལ་ཨ་ནི་ངའི་ག་ཚེ་ལྟད་མོ་དེ་གཟིགས་ཚར་བ་བྱས་ལས་ཨ་ནི་ལའིཀ་དང་ཤེར་ཨ་ནི་ཀོ་མེན་ཨ་ནི་དེ་མཆན་དེ་ཡིན་གཅིག་མིན་གཅིག་འབྲི་རོགས་བྱེད་ཟེར་ཞུ་གི་ཡིན། ཕར་ཚུར་ཨ་ནི་ལ་ཨ་ནི་ཕར་ཚུར་ཤེར་ག་ཚོད་བྱེད་ཐུབ་ཐུབ་བྱེད་རོགས་བྱེད་ཟེར་ཞུ་གི་ཡིན། ཐུགས་རྗེ་ཆེ། ཨ་ནི་ངའི་རེ་བ་ཆེན་པོ་ཡོད་ཁྱོད་ཚོ་ལ་ཡིད་ཆེས་དང་བློ་ཆེ། ལགས་སོ། ཡ་ད་ང་ནོར་བུ་གླིང་ལ་འགྲོ་གི་ད་ནོར་བུ་གླིང་ལ། ལགས་སོ། ཡ་ཡ། སྨོན་ལམ་རྒྱག་འགྲོ་གི་ད་སྨོན་ལམ་རྒྱག་སོ་ད། སྔ་མོ་གསུམ་རོ། ཨོ། ཞིམ་པོ་ཡོད་ས་རེད་ད། ཞིམ་པོ་ཞིམ་པོ་ཡོད་ས་རེད་ད། ཞིམ་པོ་ཞིམ་པོ་ཡོད་རེད་ད། ལིམ་བུ་སེ་ཏྲ། ལིམ་བུ་སེ་ཏྲ། ཡ་ཡ་ཡ། དཔེ་ཡག་པོ་ཡོད་ས་རེད་ད། དཔེ་ཡག་པོ་ཡོད་རེད། ཨོ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ལགས་སོ། ཨོ་ལགས་སོ་ལགས་སོ། ཡ་ཡ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨོ་ཡ་ཡ། ཡ་ཡ། ཨོ་དགོན་པ་ག་ནི། དགོན་པ་དགའ་ལྡན། དགའ་ལྡན་དགོན་པ་རོ། ཨོ། ལེ། ཁྱོད་རང་། ང་ཚོ་ད་ཀླུ་ནས། ཀླུ་ནས། མུ་སི་ཐང་ནས། མུ་སི་ཐང་ནས། དེ་ལས་ནས། ས་སྐྱ་དགོན་པ་དེ་ལ་གྲྭ་པ་མི་འདུག་དེ་པུ་ར་ང་ཚོ་ཕ་ཡུལ་གྱི་གྲྭ་རེད། ཁྱོད་ཚོ་ཕ་ཡུལ་གཅིག་པ་རེད། དེ་ལས་ནས་ལོ་ག་ཚོད་རེད། ལོ་འདྲ་མ་རེད། ང་ཚོ་ཟླ་དྲུག་ལྷག་ཙམ་འདྲ་ང་ཚོ་ཐུག་འཕྲད་ལོ་རེད། རེད། ཨ་ནེ་རེད། ཨ་ནེ་ཨོ། ད་ནི་དེ་དེ་མེད། ད་ཟླ་གཅིག་གཉིས་ད་བ། ལོ་རེ་ར། ཡ་ཡ། ཨ་ནི་ག་ལེ་རེད་པས། བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ནོར་བུ་གླིང་ལ་སླེབས་ཡོད། ནོར་བུ་གླིང་ང་ག་རེ་བྱེད་སླེབས་རེད། ད་ངའི་ཨ་ནི་སབ་སི་ཀ་རའི་བར་དང་ཨ་ནི་ངའི་ཡུ་ཊུབ་གཟིགས་མཁན་མི་མང་པོ་ཅིག་ཡོད་ར། དེ་ཚོ་ཆེད་དུ་ང་ཨ་ནི་སྨོན་ལམ་ཅིག་རྒྱག་སླེབས། ག་རེ་ཟེར་ང་རང་གཅིག་པུ་ཅིག་ཡ་མ་སྨོན་ལམ་བརྒྱབ་ནས་ཆོག་མི་འདུག་ཨ། གཙོ་བོ་ང་ཚོ་སེམས་ཅན་ཐམས་ཅད་ཆེད་དུ་རང་གི་འདི་ལ་འཛིན་བྱེད་ཀྱི་ཡོད། ཨ་ནི་དེ་རིང་ད་ང་ཨ་ནི་ཅིག་ཡུ་ཊུབ་ཆེ་ནལ་གཟིགས་མཁན་གང་ག་ཐོག་ནས་ཨ་ནི་སྨོན་ལམ་ཡག་པོ་ཅིག་རྒྱག་ཡ་ཡིན། ཨ་ནི་གཙོ་བོ་གཙོ་ཁྱེད་ཚོ་ཨ་ནི་ཅིག་བདེ་པོ་རུ་བྱུང་བ་ནས་ང་ལ་ཨ་ནི་ཅིག་ཕན་ཐོགས་ས་ཡག་པོ་རུ་བྱུང་ཟེར་ག་རེ་བྱས་ནས་དམིགས་བསལ་གྱི་དེ་རིང་ང་རང་ཁྱོད་རང་ཚོ་ཆེད་དུ་རང་སླེབས་ཡིན་ཟེར་ཞུ་ཡིན། ལགས་སོ། ཨ་ནི་དེ་རིང་ད་ནི་ཅིག་ང་ཚོ་གུ་རུ་རིན་པོ་ཆེ་མཇལ་ག་སླེབས་ཡོད། ཨ་ནི་འདི་སྐོར་ར་གསུམ་ཅིག་བརྒྱབ། དེ་ནས་མར་འགྲོ་ཡི་བྱེད་ཀྱི་ཡོད། ལགས་སོ། ང་ཚོ་རོགས་པ་ཞིག་ང་ཞུ་ཡོད། ཡ་ཡ། དེ་ཚོ་ཆ་བཞག་པ་ཡིན་ན་ང་ཚོ་ཨ་ནི་ཅིག་བསང་དང་གཟའ་ལྷག་པ་དང་ཨ་ནི་དུས་ཆེན་ཉིན་མོ་དེ་ལ་སླེབས་དེ་གོ་སོ་དེ་བསང་དང་ཡ་དེ་ཨ་ནི་ང་ཚོ་དཔེ་ཆ་འདོན་ས་དེ་རེད་དེ་ལ། ཨ་ནི་དེ་མི་མང་པོ་ཅིག་ཨ་ནི་དེ་ལ་སླེབས་ནས་ཞུ་གཟའ་ལྷག་པར་སླེབས་ཀྱི་ཡོད་རེད། ཨ་ནི་ཁོ་ཚོ་མ་ས་དེ་ཧོ། ད་འདི་མ་ཎི་འགྲོ་དེ་ནས་སྐོར་ར་རྒྱབ་དུས་སྐབས་སུ་ཨ་ནི་མ་ཁ་ནས་མ་ག་རེ་འདྲེན་དགོས་ལེ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ལབ་དེ་འདྲ་འདྲེན་དགོས་རེད་ས། ཁ་ཤས་ཀྱིས་ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ་མང་པོ་ཅིག་དེ་ན་ཕན་ལས་ཡོད་རྒྱུ་ར་ཡོད་དེ། དེ་མེད་དེ་ཡོད་མ་ཅི་ད་ནས། འདི་ལོ་སྐོར་ར་རྒྱབ་དུས་བཛྲ་གུ་རུ་འདྲེན་དགོས་རེད་ས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ལབ། དེ་རེད་ས། ཨ་ནི་དགོང་དག་ཞོགས་ཀས། ཞོགས་ཀས་ཆ་ཤོག་ནི་ཆུ་ཚོད་ཕལ་ཆེར་7་པ་ཡོད་ཟེར་སྒོ་ཕྱེ་ཡོད་ས་རེད། ཉི་མ་ཡིན་ནི་འདི་དཔེ་ད་ང་ཚོ་ག་རེ་ཟེར་དགོས་རེད། དཔེ་ད་དེ་སྐྱོ་བོ་ཞེ་པོ་ཅིག་རེད། ཉི་མ་ད་དེ་བཟོས་ཡོད་མ་ར། དེ་རྗེས་ལ་ང་ཚོ་ག་རེ་ས་སྐྱ་རེད། ས་སྐྱ་ཁུ་ཤུ་ཅིག་རེད། ཅིག་ཁོ་དེ་བཟོ་རྒྱུ་རེད་ས་ཅིག་ཁོ་གི་དཔེ་ཡག་པོ་ཡར་རྒྱས་བཏང་སོང་། ཨ་ནི་ཁོ་རང་ལ་ཨ་ནི་དམིགས་བསལ་གྱི་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། གཙོ་བོ་ད་མི་དེ་ཚོ་དེ་བ་ལས་སྐོར་ར་འགྲོ་རྒྱབ་མི་སེམས་པ་འགྲོ་མ་འདྲ་བོ་ཅིག་ཡང་སྐྱིད་པོ་འགྲོ་ལས་དེ་ཁོ་རང་ལ་དམིགས་བསལ་གྱི་ཕན་ཞེ་པོ་ཅིག་དེ་ཡོད་པ་དེ་ཧ་གོ་ར། ཨ་ནི་མི་དེ་ཚོ་དེ་བ་ལས་དེ་སྐོར་ར་འགྲོ་རྒྱབ་ཆོས་དེ་དེ་ནས་ཅིག་ཁོ་རང་ལ་ཕན་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཡ་ཡ། ཨ་ནི་དམིགས་བསལ་གྱི་ཞེ་དྲག་ཞུ་ཡས་མི་འདུག་ཨ་ནི་གང་ཟག་ལོ། ཨ་ནི་ངའི་ལྟད་མོ་འདི་གང་མང་མང་ཅིག་གཟིགས་རོགས་བྱེད་ཟེར་ཞུ་གི་ཡིན། ཨ་ནི་གང་ག་གི་སབ་སི་ཀ་རའིབ་དང་ལའིཀ་ཨ་ནི་ཤེར་ཨ་ནི་གང་མང་མང་བྱེད་རོགས་བྱེད་ཟེར་ཞུ་གི་ཡིན། མུ་མཐུད་ནས་གཟིགས་རོགས་བྱེད་ཟེར་ཞུ་གི་ཡིན། ལགས་སོ། ཡ་ཡ། ད་སྐོར་ར་ཅིག་རྒྱབ་ཚར། ཨ་ནི་ང་རང་མཉམ་དུ་སྤུན་ཀྱག་ལགས་ཡོད། རྒྱབ་ལོགས་ལ་ཨ་ནི་དགེ་བཤེས་ལགས་ཡོད། ཨ་ནི་ཚེ་རིང་14་གིས་ཨ་ནི་ཁོ་རང་གི་ཨ་ནི་འདི་རེད་ཤག་ཨིན་སི་ཊ་གྷ་རམ། ཁྱོད་ཚོ་ཡིན་ནི་ཕར་ཚུར་ཁོ་ལ་ཕོ་ལོ་བྱེད་རོགས་བྱེད་ཟེར་ནས་ཞུ་གི་ཡིན། ཨ་ནི་བསོད་ནམས་ལགས་ཀྱི་24་ཁྱོད་རང་ཚོ་ངོ་ཤེས་ཀྱི་ར། ཨ་ནི་བསོད་ནམས་ལགས་ཀྱི་24་དེ་ཁྱོད་ཚོ་གིས་ད་ཅིག་ཡར་རྒྱས་བཏང་པ་དང་ཁྱོད་རང་ཚོ་ལག་པ་རེད། ཨ་ནི་ཅིག་ཡར་རྒྱས་བཏང་ཡས་ནི་ཁྱོད་ཚོ་གིས་གཙོ་བོ་ལྟད་མོ་འདི་གང་མང་མང་ཅིག་གཟིགས་རོགས་བྱེད་ཟེར་ཞུ་གི་ཡིན། དཔེ་གལ་ཆེན་པོ་ཅིག་ཞུ་ཆགས་བསྡད་འདུག་ད་དེ་ཡིན་གཅིག་མིན་གཅིག་མང་གཟིགས་དགོས་འདུག་ད། དེ་མང་གཟིགས་དགོས་ཡས་ནི་ང་ལ་དཔེ་སཔ་པོར་ཊི་ཡག་པོ་ཞིག་ཆགས་འགྲོ་གི་འདུག་ཨ་ནི་རོགས་རམ་དང་སཔ་པོར་ཊི་གཉིས་ཀ་མཉམ་དུ་ཆགས་འགྲོ་གི་འདུག་ལགས། ཡ་ཡ། ད་སྨོན་ལམ་རྒྱག་ལེ་ཡོད་བ།